2026གི་མིཌ་ཝེསྟ་གི་ཀི་རི་ཀེཊ་ཨ་ནི་མེཆ་དེ་ང་ཚོ་མི་ནི་སོ་ཊ་རྩེ་བཞིན་པ་རེད། ད་ད་ལྟ་འདི་ནིའུ་ཡོག་དང་མི་ནི་སོ་ཊ་བྱས་ཀོ་ཊར་ཕའི་ནལ། ཨ་ནི་གུར་དཀར་པོ་དེ་ནིའུ་ཡོག་བྱས། ཨ་ནི་གུར་སྔོན་པོ་དེ་མི་ནི་སོ་ཊ་རེད། ད་དེ་རིང་ཁོ་གཉིས་ཀྱི་འགྲན་བསྡུར་དེ་དེ་རིང་ཀོ་ཊར་ཕའི་ནལ་དེ་སྤྱི་ཟླ་7པའི་ཏ་རིག་5ལ་འདི་རྩེ་བཞིན་པ་རེད། ད་དེ་བེ་ཊིང་དང་པོ་དེ་ནིའུ་ཡོག་བྱས། ཨ་ནི་བོ་ལར་དེ་མི་ནི་སོ་ཊ་རེད་འདུག་ཨ་ནི་ཕ་གིའི་སྟོད་ཐུང་ཁྲ་ཁྲ་གོན་མཁན་དེ་ནིའུ་ཡོག་བྱས། ཨ་ནི་དེ་པར་པལ་གོན་མཁན་དེ་མི་ནི་སོ་ཊ་གི་ཊིམ་རེད་བཞག་དེ་བོ་ལར་དེ་འོ་དེ་བོ་ལར་དེ་ཨ་ནི་མི་ནི་སོ་ཊ་བོ་ལར་རེད། བེ་ཊིང་དེ་ནིའུ་ཡོག་གི་རེད། ད་ད་ལྟ་རྩེ་བཞིན་པ་རེད་ཀོ་ཊར་ཕའི་ནལ། ཨ་ནི་འདི་ཐང་ཐིག་དེ་ཕར་ཕྱོགས་རྒྱབ་ལོགས་དེ་ཐང་ཐིག་ཅིག་ཡོད་རེད། དེ་ལ་ཁེ་ན་ཌ་དང་ཝི་སི་ཀོན་སིན་རྩེ་བསྡད་དགོས་རེད་ཀོ་ཊར་ཕའི་ནལ། ཨ་ནི་དོ་དགོང་དགོང་དག་འདི་རྩེ་ཡ་རེད་ཀྱང་ཕའི་ནལ་རྩེ་ཡ་རེད། དེ་རིང་སན་ཌེ་ཞོགས་པ་དེ་ལ་ཀོ་ཊར་ཕའི་ནལ་ཁོ་གཉིས་ཀྱིས་རྩེ་བྱས་ཊིམ་བཞི་དེ། ཨ་ནི་དགོང་དག་ཕའི་ནལ་རྩེ་ཡ་རེད་ཀྱང་། ཨ་ནི་ད་མེཆ་དེ་དཔེ་དྲང་པོ་དེ་ཡག་པོ་ཡོང་བ་ཆེད་དུ་ཁོ་ཚོ་གིས་འདི་བརླག་བཞག་ག་ཚོད་ཨིམ་པེར་དེ་ཕྱི་ལོགས་བརླག་བཞག་ཨིམ་པེར་དེ་སན་ཇེ་མི་སི་ར་ཟེར་ཡ་ནི་མིས་ཊར་སན་ཇེ་མི་སི་ར་ནི་ཕྱི་ལོགས་བརླག་བྱས་ནས་ཨིམ་པེར་རེད་བཞག་འདི་གེམ་དྲང་པོ་ཡོང་བ་ཆེད་ནིའུ་ཡོག་གི་ཌི་མན་སྤྲད་ཆོག་ཡིན་ས་རེད། ཕ་ད་ཝན་སའིཌ་ཡིན་གྱི་རེད། ཕ་ཡ་ཝན་སའིཌ་ཡིན་གྱི་རེད། ཡ་སའིཌ་བོ་རིང་། ཕ་ཡ་མི་ཚང་མ་བོ་ད་འདྲ་ཞིག་རག་གོ་སོ་གོ་ད་འདྲ་ཞིག་སྤུ་གུ་སོ་གོ། ཨ་ལེ། Slow ball you. Now or never team. Yeah, good shot. Strike rate ལ་70 0 7 75 53 25 40། ཡིན་ཡ་ད་འདི་འདི་འོ་སྤུ་གུ་རྩེད་མོ་རྩེ་ཡག་པོ་ཅིག་གོ་སོང་། སི་ལོ་དེ་ངས་སང་ར་ཞུ་གི་འདུག་ཁོ་ལ་ཞུ་མ་ཐུབ་ན་ད་ཅང་ཞུ་མ་ཐུབ། དེ་གས་ཨ་ཙི་ཨེག་ཤན་ག་ལ་མི་གི་ཝའིཌ་དེ་གས། སིམ་པལ་གས་ཞེ་ཡི་ཏག་མེན། ཚུར་ལེན་ངེས། ཤི་ཀ་གོ་གི་ཁྲག་དེ་རེད། སིམ་པལ་གས་ཡིན་ཁོ་ལེ་མ་མ་ཞུ་ངན་ལེ་སི་ཊེ་ཊི་ལིཌ་ད་ལེ། ཏག་ཏག་ལེ་སི་ཏག་ལེ། ཨ་ཤོ་ཏི་ཤི། ཏོས་ཏོས།